སྤྱི་བཏང་ཤ་མེད་སྐོར་འདི་འདྲའི་བོད་ནས་མཁན་པོ་ཚུལ་ཁྲིམས་རབ་ཏུ་ཁོང་རྣམ་པས་དཔེ་དམིགས་བསལ་དོ་སྣང་གནང་བྱས་ནས་བོད་ལ་ཡང་ཤ་མེད་འདི་འདྲའི་ཉམས་ལེན་འདི་ཚོ་ཡང་ཅིག་གོང་གོང་འཕེལ་ཆགས་ཡོད་པ་འདི་འདྲའི་གོ་སོང་། དེ་ང་ཚོ་འདས་ལ་ཡང་ཚོགས་གཙོ་ཐར་མོ་ལ་འདི་འདྲའི་རྒྱ་གར་ནས་འདི་འདྲའི་གནང་བ་དཔེ་མ་སྲིད་སྙིང་ཐག་པ་ནས་རྗེས་སུ་ཡི་རང་ཡོད། དེ་དངོས་གནས་དགོས་ཡ་ངེས་ཅན་ཅིག་རེད་ཤག་དེ་ནས་ཆོས་དང་འཇིག་རྟེན་གཉིས་ཀ་འཛིན་པ་དང་། གཉིས་ཀ་འཛིན་པ་དང་། དེ་ནས་ཆོས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ད་དངོས་གནས་ང་ཚོས་ད་སངས་རྒྱས་ཤཱཀྱ་ཐུབ་པའི་དེ་ནས་རྗེས་འཇུག་ཡིན་ཟེར། དེ་གི་རྟགས་འཆང་ཡང་ང་ཚོ་འགྲོ་བསྡད་ཡོད་རེད། དེ་ནས་དེ་སངས་རྒྱས་ཤཱཀྱ་ཐུབ་པའི་གི་མཚན་སྙན་གྲགས་དེ་དེང་སང་འཛམ་བུ་གླིང་ག་ས་ག་ས་ལ་ཅིག་ད་ཁྱབ་བསྡད་ཡོད་རེད། དེ་ཁྱབ་དུས་ད་གཙོ་བོ་བྱིངས་ལ་ག་རེ་ཁྱབ་དགོས་རེད་ཟེར་ན་འཚེ་བ་མེད་པའི་ལམ་ལུགས་ཡིན་པ་ཅིག་ད་དེ་ག་ད་ནང་ཆོས་སྐོར་ལ་ཞེ་དྲག་གང་ཡང་མ་ཤེས་ན་ཡང་ད་ཅིག་སངས་རྒྱས་ཀྱི་ཆོས་སངས་རྒྱས་པ་ཟེར་གྱི་འདུག་ཅིག་འཚེ་མེད་ཀྱི་ཞི་བདེ་གི་གནས་གང་ཟག་ལམ་ཉམས་སུ་ལེན་མཁན་གྱི་ཡིན་པའི་ད་ཕལ་ཆེར་དེ་རེད་ཅེས་བསམ་བློ་གཏོང་མཁན་ཆགས་འདུག་དེ་འདི་ལྟར་ན། དེ་ནས་སྤྱི་བཏང་གི་འཚེ་བ་མེད་པའི་ཉམས་ལེན་བྱས་ཏེ་གནད་འགག་ཆེན་པོ་ཡིན་པའི་སྟེང་དུ་ཡང་། དེ་ནི་དུད་འགྲོ་སེམས་ཅན་གྱི་རིགས་དེ་དངོས་གནས་མགོན་དང་སྐྱབས་དང་དཔུང་གཉེན་རྩ་ནས་མེད་ཀྱོག་ད་མི་འདྲ་ཡིན་ན་དེ་ནི་ཕར་ད་བསད་དཀའ་ལས་ཁག་པོ་རེད། དེ་བསད་ཚེ་དེ་དང་ཁྲིམས་གཏུག་ཡོད་རེད་ཟེར་གྱི་འདྲ་རེད། དེ་ནས་དགྲ་ལན་ལེན་མཁན་ཡོད་རེད་ཟེར་འདྲ་དེ་འདྲ་མང་པོ་དེ་འདྲའི་མེད་ཀྱོག་དེ་སེམས་ཅན་དུད་འགྲོའི་རིགས་དེ་དཔེ་བྱམས་སྙིང་རྗེ་དེ་འདྲ་མེད་དུས་གང་ན། དེང་སང་དེ་ནས་ཆོས་ལུགས་ཁག་དང་ཕར་བཞག་ཆོས་ལུགས་དང་འབྲེལ་བ་གང་ཡང་མེད་མཁན་གྱི་དེ་ནི་གང་ཟག་འཇིག་རྟེན་པ་ཕོ་མོ་ན་ཆུང་གི་རིགས་དེ་ཚོ་གི་ཡང་ད་ཤ་ཟ་བ་དེ་དེ་ནས་གང་ཟག་འགྲོ་བ་སེམས་ཅན་ལ་རང་གིས་རང་ལ་རང་གི་ད་ཚེ་དང་སྲོག་ལ་རང་གི་དབང་ཆ་ཡོད་པའི་དབང་དུ་བཏང་ནས་ད་དེ་དངོས་གནས་ཡག་པོ་མི་འདུག་བསམ་ནས་སྙིང་རྗེ་གི་གང་ཟག་ལམ་ལུགས་དེ་ཚོ་ལ་གཙོ་འདོན་བྱེད་པ་ཞེ་དྲག་མང་པོ་རེད། དེ་འདུག་ན་དེ་ཚོ་གི་རྩ་དེ་ལ་ང་ཚོ་ནང་པ་སངས་རྒྱས་པའི་གི་དེ་ནས་ཆོས་ཉམས་ལེན་བྱེད་མཁན་གྱི་ཅིག་ཡིན་སེམས་ད་ཕར་ཚུར་འགྲོ་དེ་དེ་འདུག་ག་དེ་གར་སོ་རེད། ཤ་མེད་དེ་འདྲ་མང་ཡོད་དང་དེ་དཔེ་མ་སྲིད་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་ཡང་ང་ཚོ་བོད་པ་ཚོས་ཅིག་སྤྱིར་བཏང་ད་བོད་པ་རྐྱང་པ་ཡིན་ན་ང་ཚོ་འགྲོ་བ་སེམས་ཅན་ཟེར་མཁན་ཅིག་གོམས་གཤིས་ཤུགས་ཆེན་པོ་ཡིན་པའི་དབང་གིས་གོམས་གཤིས་དེ་ཕར་གཏོར་མ་ཐུབ་ན་ཡང་ང་ཚོ་བོད་པ་ང་ཚོ་བླ་མ་གྲུབ་པ་ཁ་ཤས་ཡིན་ན་ང་ཚོ་བོད་ལ་ཚོད་མ་གི་རིགས་བཅད་ཡོད་མ་རེད། དེ་ནི་ཤ་མ་ཟ་ཡོད་མ་རེད་ཟེར་གྱི་འདྲ་པོ་དེ་འདྲ་ད་དེ་ཚོ་སྐད་ཆ་དེ་རང་རང་སོ་སོ་ཞབས་འདྲེན་སྐད་ཆ་རེད། དེང་སང་དེ་ནི་ཕྱོགས་གཅིག་ནས་ཟ་རྒྱུ་འབོལ་པོ་ཞེ་དྲག་རེད། འདྲ་མི་འདྲ་ག་ཟ་ཟ་རྒྱུ་འདྲ་མི་དེ་ཕྱོགས་གཅིག་ནས་དེ་ནི་དངོས་གནས་ཆོས་ཉམས་ལེན་བྱེད་ཟེར་དེ་ག་ཚད་ནས་གོམས་གཤིས་སྡུག་ག་དེ་དག་མེད་པ་བཏང་ཡག་གི་དེ་ནས་ཉམས་ལེན་ཅིག་ཆགས་ཏེ་དེ་འདི་གང་ན་དེ་ནས་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པ་དང་དེ་ཚོའི་ནང་དུ་དང་དངོས་གནས་ཐེག་པ་ཆེན་པོའི་གི་དེ་ནས་ཆོས་ཉམས་སུ་ལེན་མཁན་ཡིན་ན་ལྷག་པར་དུ་དེ་ནས་ཤ་བསྲེག་ཤ་བཀག་དེ་འདྲ་གནང་ཡོད་ས་རེད། དེ་འདུག་པ་ན་ཏན་ཏན་དེ་དག་བྱེད་དགོས་ཡ་ཅིག་རེད། དེ་ནི་འཇིག་རྟེན་སྟེང་བསམ་བློ་བཏང་བྱུང་བ་ཡིན་ན་ད་འཇིག་རྟེན་ཟེར་བ་རེད། ད་འཇིག་རྟེན་ཟེར་དུས་ད་ཚུལ་འཆོས་ཀྱི་སྐད་ཆ་བཤད་དགོས། དེ་ང་ཚོའི་བླ་མ་གྲྭ་པ་ཟེར་བ་རེད། ད་བླ་མ་གྲྭ་པ་ཙམ་ཅིག་མ་རེད། སུ་ཡིན་ནའི་ད་དེ་ནང་ནས་ང་ཚོའི་བླ་མ་གྲྭ་པ་ཚོ་གཅིག་བླ་མ་གྲྭ་པའི་དོན་དག་ལ་ཡ་ཤ་བེད་སྤྱོད་བཏང་ཡ་དང་དེ་ནས་ཤ་ཡ་གཅིག་དྲང་ཡ་དང་ཤ་ཡ་གཅིག་གྲ་སྒྲིག་བྱས་དེ་ཚོ་མ་མཛེས་པ་ཞིག་རེད། དཔེ་ག་རེ་ཟེར་དགོས་རེད། ངོ་ཚ་དེ་འདྲ་རེད། དེ་དངོས་གནས་དེ་བྱེད་དགོས་ཡ་ཅིག་རེད་ཤག་འདི་བྱས་ནས་གནང་རོགས་གནང་། ངེས་པར་དུ་ད་དེ་ལམ་སང་ལམ་སང་འགྲུབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཏན་ཏན་ནམ་ཞིག་འགྲུབ་ཀྱི་རེད་དྲན། དེ་ནས་ད་སྐྱེ་བ་ཕྱི་མའི་གི་བསམ་བློ་ཡང་མེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པ་དེ་འདྲའི་གི་བསམ་བློ་ནང་དུ་ལ་ཡང་ག་དེ་འདྲའི་གི་སྐད་ཆ་ཡང་མེད། ཚེ་འདི་རྐྱང་པའི་གི་བསམ་བློ་བཏང་མཁན་ཡིན་ན་ཡང་། དེ་ནས་ཤ་དེ་ད་དེང་སང་ ཁྱོན་ནས་འཕྲོད་བསྟེན་གྱི་སྟེང་དུ་སྐད་ཆ་བཤད་ཡོང་དུས་སྒང་ལ་ཤ་དེ་དཔེ་ད་སྡུག་ཅག་ཅིག་ཡིན་པ་ང་ཚོ་གིས་བཤད་མ་དགོས་པར་གོང་ནས་ཚན་རིག་པ་ཚོ་གིས་བཤད་བཤད་ག་རེད། དེ་ནས་དེ་དངོས་གནས་ཡིན་ཐག་ཆོད་རེད། ད་དཔེར་ན། ཤ་དེ་མང་ཆེ་བ་དེ་ནས་ཤ་ཁང་ནང་དུ་ཡར་ཁྲིད་འགྲོ་ཡ་དེ་ནི་སེམས་ཅན་གྱི་རིགས་དེ་རྐང་བཙུགས་ནས་ཤ་ཟ་ཡ་གི་ཆེད་དུ། ཤ་ཡི་ཆེད་དུ་དེ་ནས་གསོད་བཞག་པ་དེ་རེད། དེ་ཚོ་ཡང་ཅིག་གཅེས་ལོང་འདྲ་པོ་དེ། ཆོས་ན་དཔེར་ན་ཧྥ་རན་སི་འདྲ་པོ་དེ་ཚོ་ལ་ངང་པ་དེ་ཚོ། ངང་པ། ད་ངང་པའི་ཤ་ཟ་ཡ་རེད། ངང་པ། དུས་རྒྱུན་ངང་པ་ཡ་ཆེན་པོ་ཆགས་ཡ་ལ་ཅིག་ཟླ་བ་དྲུག་བདུན་དེ་འདྲ་འགོར་མཁན་དེ་ཚོ། ཅིག་ཟླ་བ་རེ་རེ་ཙམ་ནང་དུ་ཡ་ཆེན་པོ་ཆགས་ཡ། དེ་འདྲའི་གི་ད་སྨན་དང་རྫས་དང་དེ་ནས་ཁ་ལག་དེ་ཚོ་དཔེ་ག་རེ་ཟེར་དགོས་རེད། དབང་ཡོད་དང་སྤྲད་པ་དང་དེ་ཚོ་གི་ཅིག་ན་ཚ་དེ་ཞེ་པོ་ཅིག་ཆགས་ཡོད་ཟེར། དེ་ཁོ་རང་ཚོ་སེམས་ཅན་ཁོ་རང་ཚོ་ད་དེའི་ཤ་དེ་ཡ་ཟ་རེད། དེ་བྱེད་དུས་གང་ཏན་ཏན་གཟུགས་པོ་ལ་མ་འཕྲོད་པ་ཡིན་པ་ད་ང་ཚོས་ལབ་དགོས་ཡ་མེད་པ་འདི་ཚོ་རེད། ང་ས་དེ་བྱེད་དགོས། དེ་ནས་དུས་རྒྱུན་ང་ཚོས་ད་ཅིག་མཚམས་མཚམས་བླ་མ་དང་གྲྭ་མོར་དེ་འདྲ་ཞུ་དུས་གང་ཅིག་ཚེ་དབང་ཞུ་དགོས་ཟེར་ཅིག་ཚེ་ཐར་བཏང་དགོས་ཟེར་སེམས་ཀྱི་དེ་འདྲའི་སྐད་ཆ་མང་པོ་ཞིག་འདོན་དགོས་རེད། དེ་ཡང་ངས་འདི་འདྲ་བསམ་གྱི་འདུག་ད་ཅིག་རྒྱུ་དང་འབྲས་བུ་བསམ་བཏང་འདུག་ག་ཕྱོགས་གཅིག་ནས་ད་ཉལ་ཁྲི་དེ་ཉོ་ཅིག་ཚེ་ཐར་བཏང་། ཕྱོགས་གཅིག་ནས་ཤ་ཅིག་ཟ་བསྡད་པ་དེ་ལས་ཅིག་ཚེ་ཐར་དཔེར་ན་ཚེ་ཐར་བཏང་ཆོག་ཚེ་ཡིན་འདྲ་བོ་མོ་ཊ་དེ་འདྲའི་འགྲོ་ཡོང་བ་ཡིན་ན་རང་གི་ཡང་ཕལ་ཆེར་ལོ་གཅིག་ཙམ་པ་ཤ་མ་ཟ་བ་དང་། རང་གི་སྤུན་སྤུན་ཀྱག་དེ་དང་གྲོགས་པོ་གྲོགས་མོ་དེ་ཚོ་ལ་ཡང་ད་ཤ་མ་ཟ་རོགས་བྱེད་ཟེར། ངའི་དོན་དག་ལ་ངའི་ཞབས་བརྟན་གྱི་དོན་དག་ལ། དེ་ནི་ལོ་གཅིག་ཤ་མ་ཟ་རོགས་གཉིས་ཤ་མ་ཟ་རོགས་བྱེད་ཟེར་དེ་འདྲ་བྱས་ནས་བྱས་བྱས་པ་ཡིན་ན་བརྒྱུད་ནས་དེ་ནི་ཤ་ཟ་མཁན་མེད་ན་ད་ཤ་གི་ཚོང་དེ་མེད་སོང་ན་དེ་ནི་བསད་མཁན་ཡང་ཡོང་གི་མ་རེད། དེ་ཡིན་དུས་ག་ན་དེ་འདྲས་བྱེད་དགོས་ཀྱི་ཡོད་དམ། ད་ག་རེ་བྱེད་དགོས་ན་ཐབས་ཤེས་རྣམ་པ་སྣ་ཚོགས་པ། དེ་ནས་དེ་ཡང་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་བྱས་ནས་ད་ལྟ་ངས་ཁྱེད་རྣམ་པ་འདི་དཔེ་ཡག་པོ་འདུག་འདི་ཡི་གེ་ད་འདི་འདྲས་ད་ཀློག་ཡ་དེ་དེང་སང་མི་ཚོ་དཔེ་ལེ་ལོ་ཆེན་པོ་བྱས་དུས་ཚོད་ཐུང་ཐུང་ཡི་གེ་ཞེ་དྲག་ཞེ་དྲག་ད་ང་ཚོ་ཁ་ཤས་ད་དུས་ཚོད་ཡོད་ན་ད་ཀློག་ཐུབ་ཀྱི་འདུག་ད་ཡི་གེ་ཞེ་དྲག་ཞིག་ཀློག་མ་ཐུབ་མཁན་ཚོ་ལ། པར་འདི་འདྲ་བསྟན་པ་ཡིན་ན། པར་འདི་ཚོ་ཞེ་དྲག་ཡག་པོ་དེ་དཔེ་མ་སྲིད་ཀྱི་སེམས་པའི་ནང་འགུལ་སྐྱོད་སླེབས་ཡོང་གི་རེད། དེ་ཡིན་དུས་ག་ན། ང་རང་གིས་དེ་འདྲ་བསམ་གྱི་དཔེར་ན། ད་དེང་སང་དེ་འདུག་ཨ། ཁྱབ་བསྒྲགས་དེ་འདྲ་ཀོ་ཀ་ཀོ་ལ་བཙོང་ཡ་ཟེར་གྱི་འདུག་ཁྱབ་བསྒྲགས་ཆེན་པོ་ཞིག་དེ་འདུག་ཨ། དེ་ཚོ་ནང་བཞིན་ད། ཁྱབ་བསྒྲགས་དེ་ད་ས་ཆ་དེ་ས་སྟོང་དེ་ཉོ་དགོས་དགོས་རེད། དེ་ཡིན་དུས་ག་ན། ཅིག་ཤ་མེད་ཀྱི་ཚོགས་པ་དེ་འདྲ་ཟེར་བ་ད་ཁྱེད་རྣམ་པའི་ལས་འགུལ་དེ་འདྲ་ནང་དུ། དེ་འདྲས་ཅིག་རྒྱལ་ས་ལྡི་ལི་ཟེར་གི་འདུག་ད་ནིའུ་ཡོག་ཟེར་གི་འདུག་ད་སིང་ག་པོར་ཟེར་གི་འདུག་ག་བ་ཡིན་ནའང་། ས་སྟོང་ཆེན་པོ་དེ་འདྲ་ཉོས་ཀྱི་འདུག་དེའི་ལ་དེ་ནས་ད་ལྟ་དཔེར་ན་ཁྱེད་རྣམ་འདིར་ལ་པར་རྒྱག་གི་འདུག་ད་ལྟ་པར་དང་པོ་དེ་ནང་བཞིན་དུ་ཆེན་པོ་ཞིག་ཕར་བཤམས། ཤ་ཟ་ཟེར་གི་འདུག་མ་ཟ་ཟེར་གི་འདུག་དེ་དམིགས་བསལ་གྱི་ལབ་མི་དགོས་པ་ཅིག་ལ་ད་མི་འདྲ་རེ་གི་བར་ཟེར་གྱི་གོ་བ་ཞིག་སླེབས་ཡོང་གི་རེད། དེ་འདྲ་བྱེད། ཐུབ་ན་དཔེ་ཡག་པོ་མེད་འགྲོ། ད་གང་ཞིག་དེ་ང་ཚོས་གཟིགས་དགོས། དེ་ཡིན་ན་གང་ཅི་ཁྱེད་རྣམས་དེ་གང་ཟེར་ཀུན་སློང་དེ་འདྲའི་གནང་བ་དཔེ་མ་སྲིད། དེ་ནས་ཟག་བཅས་ཀྱི་དགེ་བའི་རྩ་བ་ཐམས་ཅད་ནང་ནས་ད་ག་རེ་ཟེར་དགོས་རེད། དགེ་རྩ་ད་ཅིག་རྟེན་གསུམ་བཞེངས་ཡ་ཟེར་མཁན་འདྲ་དང་ད་དེ་འདྲ་ཡོད་རེད་བ། ཟག་བཅས་ཀྱི་དགེ་བའི་རྩ་བ། དེ་ཚོ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གཞན་གྱི་སྲོག་བསྐྱབ་ཡ་དེ་རེད་ཟེར་ནས་དེ་འདྲའི་གསུངས་ཡོད་ས་རེད། དེ་ཡིན་དུས་ད་གཞན་གྱི་སྲོག་བསྐྱབ་ཡ་དེ་དངོས་སུ་དེ་ནི་ག་རེ་ཟེར་དགོས་རེད། ཤ་ཁང་ནང་ནས་ད་སེམས་ཅན་སྲོག་བཅད་ནས་ཉེས་ཅན་དེ་འདྲའི་ཚུར་སྲོག་བསྐྱབ་ཡ་དང་དེ་ལྟར་མ་བྱུང་ན་ཡང་བརྒྱུད་ནས་རང་གི་ཤ་མ་ཟ་བ་ལྟ་བུ་དེ་འདྲའི་ཆགས་སོང་བ་ཡིན་ན་བྱས་བཞག་པ་ཡིན་ན་དེ་ནས་ཏན་ཏན་སྲོག་བརྒྱུད་ནས་བསྐྱབ་དགོས། དེ་དེ་གི་ད་ཅིག་རྣམ་སྨིན་དང་དེ་ནས་བདག་པོ་ཟེར་བ་དེ་ད་དེ་འདྲའི་གི་འབྲས་བུ་ལ་རང་ཡང་དེ་ནི་ཚེ་རིང་བ་དང་ནད་མེད་པ་དང་དེ་ཚོ་དངོས་སུ་ད་དེ་ཆོས་ལུགས་ཀྱི་སྐད་ཆ་ཙམ་ཞིག་མ་ཡིན་པར་དེ་ནི་འཇིག་རྟེན་གྱི་ད་དེ་ཚོ་ཚན་རིག་དང་མཐུན་པའི་སྐད་ཆ་ཅིག་དེ་ནི་བཤད་རྒྱུ་ཡིན་ན་དེ་འདྲ་ཆགས་ཀྱི་རེད།